བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་10པ་ས་ག་ཟླ་བའི་ཚེས་པ་8དང་ཕྱི་ཟླ་6པའི་ཚེས་པ་10རེས་གཟའ་ཟླ་བའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཁ་ཆེ་ཚུད་པའི་རྒྱ་གར་བའི་ཁ་ཆེ་རྣམས་ལྷན་འཛོམས་ཀྱི་འདུ་ཚོགས་སུ་བཀའ་སློབ་སྩལ་རྒྱུ་ཡིན་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་བོད་དོན་ཉན་ཞིབ་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པའི་དབུ་འབྱེད་མཛད་སྒོར་དབུ་བཞུགས་གནང་བའི་སྐོར་དང་། བཀའ་ཟུར་མདོ་སྔགས་བསྟན་འཛིན་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་འདྲ་མིན་ཕན་ཚུན་མཐུན་སྒྲིལ་ཡོང་ཐབས་ཐོག་མཛད་ཁུར་རྒྱ་ཆེ་མཛད་དང་མཛད་མུས་ཡིན་པའི་ཁྲོད། ཉིན་ཤས་གོང་ལ་གང་ཉིད་མཆོག་གི་གཟིམ་ཆུང་མཇལ་འཕྲད་ཁང་དུ། ཨི་རན་ནས་བཅར་བའི་ཚོང་གཉེར་བ་ཁག་ཅིག་ལ་དམིགས་བསལ་མཇལ་ཁ་བཀའ་སློབ་སྩལ་བ་མ་ཟད། རིང་མིན་བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། བོད་རིགས་ཁ་ཆེ་ཚུད་པའི་རྒྱ་གར་བ་ཁ་ཆེ་འདྲ་མིན་འདུ་ཚོགས་ཀྱི་ཚོགས་ཆེན་ཐོག་ལ་དབུ་བཞུགས་མཛད་དེ་བཀའ་སློབ་སྩལ་རྒྱུ་ཐུགས་གཏན་འཁེལ་འདུག་དཀྱིལ་ཤར་ཡུལ་གྲུ་ཨི་རན་ནས་བཅར་བའི་ཚོང་གཉེར་བ་ཁོངས་སུ་ཚོང་པ་ཆེ་ཆུང་གྲངས་58ཕེབས་འདུག་པ་དང་། དེ་དག་ལ་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་མགོན་པོ་གང་ཉིད་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་མཇལ་ཁའི་སྐབས། བཀའ་སློབ་ཀྱི་སྙིང་དོན། དེ་སྔ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ཀྱི་ལོ་རྒྱུས་ནང་ཨི་རན་དང་འབྲེལ་བ་ཆེན་པོ་བྱུང་ཡོད་སྐོར་དང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་སུ་བོད་ཀྱི་རྒྱལ་ས་ལྷ་སར་ཁ་ཆེ་བ་ཚོར་དམིགས་བསལ་ས་ཆ་བསྩལ་གནང་སྟེ། ཁ་ཆེའི་ལྷ་ཁང་བཞེངས་ཡོད་པ་བཅས། ཁ་ཆེ་བ་དང་ནང་པ་ཕན་ཚུན་རྩོད་རྙོག་གང་ཡང་མེད་པར་འཆམ་མཐུན་ངང་གནས་ཡོད་པ་སོགས་སྔ་མོའི་ལོ་རྒྱུས་ཁག་ལུང་འདྲེན་མཛད་གནང་ཡོད་པ་རེད། Every Muslim should extend our love towards entire creation of Allah. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་བོད་དོན་ཉན་ཞིབ་གནང་ཡོད་པ་རེད། དེ་ཡང་ཁེ་ན་ཌའི་གྲོས་ཚོགས་གོང་མའི་ཕྱི་འབྲེལ་དང་རྒྱལ་སྤྱིའི་ཚོང་འབྲེལ་ལས་དོན་ཚོགས་ཆུང་ནས་དཔལ་ལྡན་སྲིད་སྐྱོང་མཆོག་མགྲོན་འབོད་གནང་བ་ལྟར། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་བོད་དོན་ཉན་ཞིབ་གནང་ཞིང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་འདུག། Canada has been a leader in advocating for democracy and human rights. And so it is very important that Canada shows its leadership on human rights in Tibet as well. So what we would like to see through this hearing from the Canadian government is a consistent and principled stand on human rights and democracy. དེ་བཞིན་ཉེ་ལམ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐན་ཧའེ་ངོ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་དགོས་པའི་གྲོས་འཆར་བསྣམས་པ་བརྒྱུད། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་ཀྱི་གནད་དོན་སེལ་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་བར་ཡི་རང་བསྔགས་བརྗོད་རྒྱ་ཆེ་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉན་ཞིབ་ལས་རིམ་གྱི་དྲི་བར་ལན་འདེབས་གནང་སྐབས། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐུབ་ཀྱི་མེད་པའི་རྒྱུ་མཚན་གཙོ་བོ་གཅིག་དེ། རྒྱ་ནག་གཞུང་ནས་བོད་མིར་ཡིད་ཆེས་བྱེད་ཀྱི་མེད་པར་བརྟེན་ནས་ཡིན་ཅེས་གསུངས་གནང་བ་དང་། བོད་མི་ཚོས་ཁ་ཞེ་གཉིས་མེད་ཀྱི་རང་སྐྱོང་རྩོད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་ཆེད་མངགས་ཆབ་སྲིད་ཀྱི་དགོས་མཁོར་དམིགས་ཏེ། བོད་མི་ཚོས་རང་བཙན་རྩོད་བཞིན་ཡོད་པའི་བསྙོན་འཛུགས་བྱེད་བཞིན་ཡོད་པ་སོགས་གསུངས་གནང་འདུག། Now, when we Tibetans say, "Why can't we get autonomy similar to but less than Hong Kong or Taiwan?" you say you have hidden agenda. So it's the trust deficit. That's what the Chinese government said. ཐེངས་འདིའི་ཉན་ཞིབ་སྐབས་ཁེ་ན་ཌའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་དྲུང་ཆེ་སྐུ་ཞབས་ཨེ་ལེག་སི་ནིབ་མཆོག་ཕེབས་གནང་ཡོད་པ་དང་། སྐུ་ཞབས་ཁོང་གིས་རྒྱ་ནག་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་འདུག། བཞུགས་སྒར་རྡ་རམ་ས་ལར་བདུན་ཕྲག་སྔ་མའི་ནང་ཉིན་གྲངས་གསུམ་རིང་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པ་སྐོང་ཚོགས་གནང་བ་དང་། དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཕེབས་བཞུགས་གནང་ཡོད་པ་རེད། གཞན་ཡང་ཆེ་བསྟོད་སྐུ་མགྲོན་དུ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱབ་སྐྱོར་བ་འཇར་མན་ནས་ཡིན་མཁན་ཞིག་དང་། དམིགས་བསལ་སྐུ་མགྲོན་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་སློབ་སྟོན་པ་དང་ཚོགས་གཙོ་གཙོས། རྒྱུན་ལས་རྣམ་པ་དང་ས་གནས་ཁག་འདྲ་མིན་ནས་ཚོགས་ཆེན་ཐོག་ཆེད་དུ་ཕེབས་པའི་ཚོགས་པའི་ཚོགས་མི་རྣམ་པ་བཅས་ཚོགས་འཛོམས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་རང་རེའི་བོད་མི་ཚོས་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་དང་། དམ་ཚིག་རྡོག་རྩ་ཆིག་སྒྲིལ་དང་ནང་ཁུལ་ཡིད་ཆེས་དང་གུས་བརྩི་ཆེ་མཐོང་། མཐུན་ལམ་བཅས་དགོས་པའི་གལ་གནད་སྐོར་སོགས་གསུང་བཤད་གནང་འདུག། ཕྱོགས་མཚུངས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་སྐོར་དང་འབྲེལ། བོད་ནང་གི་རང་ལུས་མེར་སྲེག་གནང་མཁན་གྱི་དཔའ་བོ་དཔའ་མོ་རྣམས་ཀྱི་ལོ་རྒྱུས་དང་། གྲངས་ཐོ་ཁག་སྒྲིག་འཛུགས་དང་ཚོགས་པ་ཁག་དབར་གཅིག་མཚུངས་ཡོང་ཐབས་གནང་སྟེ། སྐུ་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་དེ་དག་ཚད་ལྡན་ཐོག་འགྲོ་དགོས་པ་གནད་འགག་ཆེན་པོ་ཡིན་པ་བཅས་གསུངས་གནང་འདུག། དེ་ནས་ཡིད་སྐྱོའི་གནས་ཚུལ་ཞིག་ལ། བོད་མི་སྒྲིག་འཛུགས་ཀྱི་བཀའ་ཟུར་མདོ་སྔགས་བསྟན་འཛིན་མཆོག་བར་ལམ་ནས་སྙུང་གཞི་བཞེས་པའི་རྐྱེན་གྱིས། རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཨ་རིའི་མེ་ཌི་སན་ན་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་བོད་མི་སྒྲིག་འཛུགས་བཀའ་ཤག་ནས་ཐུགས་ཕམ་དང་། དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྤྱི་སྨན་ཞབས་ཞུ་བསྒྲུབས་པར་རྗེས་དྲན་ཞུ་ཆེད་དུ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ད་རིང་རེས་གཟའ་ཟླ་བའི་ཉིན་གུང་ཆུ་ཚོད་12ནས་དང་པོ་བར། བོད་མི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས། སྲི་ཞུ་ལས་བྱེད་རྣམས་ཚང་འཛོམས་ཐོག་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། ལས་ཀྱང་ཆོས་ཀྱི་སྒྲ་རྒྱུན་གྱི་བཅས་པ་ཐོས་པར་ཤོག། སྐབས་དེར་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གསུང་བཤད་གནང་བ་དང་། གཞུང་འབྲེལ་གྱི་མྱ་ངན་གུས་འདུད་མཚོན་ཡག་གི་ཆེད་དུ་ད་རིང་འདི་སྨོན་ལམ་གསུང་འདོན་འདི་གྲུབ་པ་དང་ཉིན་གུང་རྒྱབ་ནས་ལས་ཁུངས་ཚང་མ་སྒོ་རྒྱག་ཡ་བྱས་བྱས་དེ་འདྲས་ཅིག་ཡིན། དེ་རྗེས་བཀའ་དྲུང་ཆོས་རྒྱལ་དྲ་མིག་ཚེ་རྒྱལ་ལགས་ཀྱིས་དམ་པ་དེ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་སྒྲོག་སྦྱང་གནང་ཡོད་པ་རེད། ཕྱི་ལོ་1997ཟླ་བ་དང་པོའི་ཚེས་29ནས་2002ཟླ་བ་གསུམ་པའི་ཚེས་17བར་ཆེས་མཐོའི་ཁྲིམས་ཞིབ་པ་གཞན་གྱི་མཛད་ཁུར་བཞེས་ཡོད། ཉིན་རྒྱབ་ནས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཆེད་དུ། བོད་མི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཕམ་ཆེན་པོས་བཀའ་ཟུར་དམ་པ་ཁོང་ནི། རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཞིག་དང་། སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་དོན་དུ་ཞབས་འདེགས་ཞུ་མཁན་མི་ཐོག་རྒན་གྲས་རྩ་ཆེན་ཞིག་མེད་པར་གྱུར་བ་རེད་ཅེས་གསུངས་ཤིང་། མི་ཐོག་གཞོན་པ་ཚོས་དམ་པ་ཁོང་གི་བཀའ་དྲིན་ནམ་ཡང་བརྗེད་རྒྱུ་མེད་ཅེས་གསུངས་གནང་སོང་། ད་ལན་བཀའ་ཟུར་མདོ་སྔགས་བསྟན་འཛིན་ལགས་དགོངས་པ་རྫོགས་པའི་གནས་ཚུལ་ཐོབ་པ་དང་། ཧ་ལས་པའི་བློ་ཕམ་ཆེན་པོ་བྱུང་སོང་། གཞི་རྩའི་ང་རང་ཡིན་པ་ཡིན་ནའི་སྐུ་ངོ་མདོ་སྔགས་བསྟན་འཛིན་ལགས་རྒྱུས་ཡོད་ལ། ནང་མི་རྒྱུས་ཡོད། ཁོང་ལྟ་བུ་ཡིན་པ་ཡིན་ན་ཨ་ནི་གཞི་རྩའི་བོད་ནང་འཁྲུངས་པ་རེད། བོད་ནང་ནས་ཞབས་ཕྱི་ཞུས་པ་དང་། དེ་ནི་བཙན་བྱོལ་འབྱོར་བྱས་ས་གནས་འགོ་འཛིན་ནས་བྱས་བྱས་བཀའ་དྲུང་ནས་བྱས་བྱས་ཨ་ནི་ཁྲིམས་ཞིབ་པ་གནང་བ། ཨ་ནི་བཀའ་བློན་གནང་བཞག་པའི་གི་བཙན་བྱོལ་ནང་ལ་གནད་ཡོད་མི་སྣ་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ཁོང་གི་མི་ཚེ་ཧྲིལ་པོ་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་བསྟན་པ་ཆབ་སྲིད་ལ་ཨ་ནི་ཞབས་ཕྱི་ཞུས་བཞག་པའི་གི་གནད་ཡོད་མི་སྣ་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་མི་ཐོག་རྒན་པ་དེ་འདྲས་ཅིག་དགོངས་པ་རྫོགས་ཡོང་དུས་ཁ་ལ་ཨ་ནི་ང་ཚོའི་ལོ་རྒྱུས་ནང་ལ་རྩ་ཆེ་བའི་མི་སྣ་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་མི་ཐོག་གཞོན་པ་ཚོ་གིས་ཁོང་རྣམ་པས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ། ཞབས་ཕྱི་ཞུས་བཞག་པ་འདི་གའི་ནམ་ཡང་བརྗེད་ཡ་ཡོད་མ་རེད་ཞེས་ཞུས་པ་དང་སྦྲགས། ཨ་ནི་བཀའ་ཟུར་དམ་པ་དང་མདོ་སྔགས་བསྟན་འཛིན་ལགས་ཀྱི་ནང་མི་ཚང་མ་ལ་ནི་ཐུགས་གསོ་ཡོད་ཞེས་ཞུ་ཡ་ཡིན། ད་ལན་ཁོང་དགོངས་པ་རྫོགས་ནས་སྐྱེ་བ་ཕྱི་མ་འདི་ཡིན་པ་ཡིན་ན་ཡང་བོད་མི་ཅིག་འཁྲུངས་པ་དང་བོད་བསྟན་པ་ཆབ་སྲིད་ལ་ནི་ཞབས་ཕྱི་ཞུ་མཁན་དང་འགོ་ཁྲིད་མཁན་བྱུང་བ་ཤོག་ཞེས་བྱས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། གཞི་རྩའི་བཀའ་ཟུར་མདོ་སྔགས་བསྟན་འཛིན་མཆོག་སྤྱི་ལོ་1940ལོར་ལྷ་སར་འཁྲུངས་ཤིང་། དགུང་གྲངས་8ནས་14བར་གྲྭ་བཞི་མ་སྒར་དུ་བོད་ཡིག་དང་རྩིས་ཀྱི་སློབ་སྦྱོང་གནང་། དེ་རྗེས་དགུང་ལོ་21བར་དུ་སྤྱིར་བཏང་གི་དམག་སྦྱོང་ཆ་ཚང་གནང་། དམག་ཞབས་ཞུ་རིང་རྡོ་རྗེ་ལྷ་ལུའི་སྐུ་སྲུང་ཁོངས་ཆབ་མདོར་ཕེབས། ཕོ་བྲང་པོ་ཏཱ་ལའི་ཤར་རྒྱུད་གོ་མཛོད་སྲུང་སྡོམ་ཞུས། 1959ལོར་ནོར་གླིང་ཆོས་བརྒྱུད་དགྲ་སྡེ་སྲུང་འགོག་ཞུས་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ལྷོ་བརྒྱུད་ཆིབས་བསྒྱུར་སྐབས་ཆིབས་ཞབས་སྐུ་སྲུང་ཁོངས་སུ་རང་དམག་རུ་ཤོག་གཉིས་དང་བཅས་རྒྱ་བོད་ས་མཚམས་ཆུ་དྭངས་མོ་བར་དུ་སྐུ་ཆས་སྲུང་སྡོམ་ཞུས། 1960ནང་དམ་པ་དེ་ཉིད་མ་སུ་རི་གཏན་སློབ་རྩ་འཛུགས་སློབ་མ་གྲངས་50ཁོངས་ནས་གཅིག་ཡིན་པ་དང་། གཞི་རིམ་མ་ཐོན་གོང་ལག་ནའུ་ལ་དགེ་རྒན་སློབ་སྦྱོང་གནང་རྗེས་ཕྱིར་མ་སུ་རི་སློབ་གྲྭའི་ལུས་རྩལ་དང་བོད་ཡིག་རྩིས་བཅས་ཀྱི་དགེ་རྒན་གནང་ཡོད། བཀའ་ཟུར་དམ་པ་ཁོང་1962ལོར་གཞུང་ཞབས་ཁོངས་སུ་ཞུགས་ནས་ཐོག་མར་ཨོ་རི་ས་དོན་གཅོད་ལས་རོགས་དང་མཉམ་འབྲེལ་ཚོགས་སྤྱིའི་ལས་ཁུར་ཞུས། དེ་ནས་སྦིར་ཅོན་ཏ་རའི་ནང་ཆེན་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཐོག་མ་དེ་གནང་བ་དང་། དེ་རྗེས་དབུས་ལ་གནས་སྤོ་གནང་ནས་ནང་སྲིད་དྲུང་ཆེ་དང་བཀའ་དྲུང་བཅས་ཀྱི་མཛད་ཁུར་བཞེས་མྱོང་ཡོད། 1991ལོ་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དང་། 1996ནས་ལོ་གཅིག་མ་ཟིན་ཙམ་གྱི་རིང་བདེ་སྲུང་བཀའ་བློན་མཛད་ཁུར་བཞེས། མཐའ་མ་སྤྱི་ལོ་1997ནས་2002བར་དུ་ཆེས་མཐོའི་ཁྲིམས་ཞིབ་པ་གཞན་ཞིག་གི་མཛད་ཁུར་བཅས་བཞེས་ནས་སྐུ་ཚེ་ཧྲིལ་པོ་བོད་མིའི་སྤྱི་དོན་ཆེད་ཞབས་འདེགས་རྒྱ་ཆེ་ཞུ་གནང་མཁན་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས། ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།